ཕྱི་ལོ་2025ཕྱི་ཟླ་5པའི་ཚེས་28ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་དང་། དང་བླངས་ཉམས་ཞིབ་པ་བློ་བཟང་བཀྲ་ཤིས་ལགས་རྣམ་པ་གཉིས་ནས་ཕྱི་ལོ་2019ནས་2024བར་ནག་ཆུ་རྫོང་ཁག་གསུམ་ནས་ལྷོ་ཁའི་སྲིན་བུ་རིར་གཞི་རྒྱ་ཆེ་བའི་སྐྱེ་ཁམས་གནས་སྤོ་བྱས་པའི་རྒྱ་ནག་གཞུང་གི་ལས་གཞི་ལ་དབྱེ་ཞིབ་བྱས་པའི་བོད་ནང་ས་བབ་ཤིན་ཏུ་མཐོ་བའི་སྐྱེ་ཁམས་གནས་སྤོས་ཀྱི་ལས་གཞི་ཞེས་པའི་སྙན་ཐོ་ཞིག་འདོན་སྤེལ་གནང་སོང་། ད་སྙན་ཐོ་འདི་ནང་ལོགས་ལ་གཙོ་བོ་དེ་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་ཡ་ནི་ད་མི་སེར་སྤེལ་ཡུལ་གྱི་ལམ་ལུགས་ཤོག་ར་སྲིད་བྱུས་དེ་ནི་ག་འདྲས་བྱེད་ཀྱི་འདུག་ཟེར། སྤྱི་བཏང་གི་སྤྱི་ཡོངས་དེ་ད་མི་ཚང་མ་ཤེས་བསྡད་པ་ཞིག་ར། ད་འདི་ནང་ལོགས་ལ་གཙོ་བོ་དེ་ཡ་ནི་ད་ལྟའི་གི་སྐྱེ་ཁམས་གནས་སྤོས་དེ་ལ་བརྟེན་ནས་ཡ་ནི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དེ་ནི་སྐྱེ་ཁམས་གནས་སྤོས་ནང་ལོགས་ལ་ག་འདྲས་ག་འདྲས་ཆགས་འདུག་ལབ་ཤོག་ར། དེ་གཙོ་བོ་དེ་ང་ཚོ་གི་དོན་དེ་ཐབས་ཤེས་དེ་དེ་རེད་ཡ། མཉམ་དུ་ལ་ཡ་ནི་སྐྱེ་ཁམས་གནས་སྤོས་ཀྱི་འབྲོག་པ་དེ་ཚོ་ད་ནག་ཆུ་གི་འབྲོག་པ་དེ་ཚོ་དེ་སྲིན་བུ་རི་ལ་ཚུར་སྤོས་ཚར་བའི་རྗེས་ལ་ནི་ཁོ་ཚོས་སྲིན་བུ་རི་ལ་འཚོ་བ་སྐྱེལ་སྟངས་ཀྱི་དེ་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་འོ་དེ་གཙོ་བོ་རེད་བཤད་ཡོད་རེད། དེ་ན་འོ་སྤྱི་བཏང་གི་ད་ལྟའི་ས་མཐོའི་སྐྱེ་ཁམས་གནས་སྤོས་ཤོག་ར་འདི་གི་2008ལོ་ལ་ནི་ཐག་གཅོད་བྱུང་བ་ཞིག་རེད་བ། དེ་ནང་ལོགས་ལ་ཐོག་མ་དེ་ལ་ཨ་ནི་འབུམ་གཅིག་དང་ཁྲི་གསུམ་ཙམ་ཞིག་ཡ་ཨ་ནི་གནས་སྤོས་བྱེད་ཀྱི་ཡ་ལས་གཞི་ནང་ལ་ཚུད་ཡོད་རེད་ཡ། ཡིན་ནའི་ད་ལྟའི་ཆ་ལ་ཨ་ནི་ཕར་ཅིག་བཞག་པ་ཡིན་ན་ཨ་ནི་ཁྲི་གསུམ་དང་6000ཙམ་ཞིག་དེ་ག་པར་ཆགས་འདུག་ལབ་ན་ད་ལྟའི་སྲིན་བུ་རི་ལ་ཆ་བགོས་དེ་བྱས་འདུག་གཞན་དག་གི་འབུམ་གཅིག་དང་འདི་ཚོ་ཡ་ནག་ཆུ་དང་མངའ་རིས་ཕྱོགས་ནས་མང་པོ་འདུག་དེ་ཡིན་ནའི་ས་གནས་ད་ལྟའི་གི་སྤྱི་བཏང་གི་ད་ལྟའི་རྒྱ་ནག་གི་འདི་བཟོ་གི་འདུག་ད་ལྟ་ས་མཚམས་ཀྱི་གྲོང་ཚོ་ཞིག་བཟོ་གི་འདུག་འདི་ཚོ་ཚང་མའི་ནང་ལ་ཁྱབ་ཁོངས་ནང་ལ་ཚུད་འགྲོ་གི་འདུག་ཡིན་ནའི་ད་ལྟ་ང་ཚོ་སྲིན་བུ་རི་ལ་དམིགས་སུ་བསྡུས་ནས་ཡ་བཤད་དགོས་ཡ་དེ་ཡང་འདི་ཁོ་ང་ད་འདི་ད་འདི་གི་རྒྱུ་ཆ་དང་འདི་འདྲའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ཡ་ཨ་ནི་འདི་ལ་བརྟེན་ནས་ཡ་ང་ཚོ་བྲིས་འཇོག་རེད་ཡ། ཨ་ནི་ལོ་འདི་ནང་ལོགས་ལ་ཐེངས་ཁྱོན་གཉིས་བྱས་འདུག་ཡ། ཁྱོན་གཉིས་ནང་ལོགས་ལ་མི་36000ཙམ་སྤོས་ཤག་དེ་ནང་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ད་སྐྱེ་ཁམས་གནས་སྤོས་ཀྱི་ལས་གཞི་ཤོག་ར་འདི་གིས་ཨ་ནི་བོད་ཀྱི་ངོ་བོ་དང་མི་རིགས་ལ་ག་ཚོད་ཀྱི་གནོད་སྐྱོན་ཡོད་མེད་བྱས། ཨ་ནི་གཞན་ནས་ཨ་ནི་ད་ལྟ་དེ་གནས་སྤོས་ཀྱི་ལས་གཞི་འདི་ལ་བརྟེན་ནས་ཡ་ཨ་ནི་བོད་ནང་ཁུལ་བོད་ནང་ལོགས་ལ་གནས་སྤོས་ནང་ལོགས་ལ་ཚུད་མཁན་གྱི་མི་མང་ལ་ཡ་དཀའ་ངལ་ག་ཚོད་བྱེད་ཀྱི་ཡོད་མེད་བྱས། འདི་ལ་བརྟེན་ནས་ཨ་ནི་རྒྱལ་སྤྱི་གི་ད་ལས་འགུལ་ཚོགས་པ་རེད། དེ་འདྲའི་ག་འདྲ་ཞིག་ཡིན་ནའི་ཚང་མས་ཀྱིས་དེ་ལ་གནོན་ཤུགས་སྤྲད་ཡ་དང་ཨ་ནི་ད་ད་ལྟའི་གི་གནས་སྤོས་ཀྱི་ལས་གཞི་དེ་ལ་ཨ་ནི་གོ་སྒྲིག་ལྡན་པ་ཞིག་བཟོ་ཡ་བྱེད་ར། གལ་སྲིད་བྱས་པ་ཡིན་ན་གོ་སྒྲིག་ལྡན་པ་ཡག་པོ་ཞིག་དང་ཨ་ནི་གང་བྱུང་ཞིག་མིན་པ་བྱས་ཨ་ནི་གོ་སྒྲིག་ལྡན་པ་བྱས་ཡང་མ་ཡག་ཤོས་བྱུང་བ་ན་ཨ་ནི་དེ་འདྲའི་སྒང་ལ་ལག་པ་མ་འཆང་བའི་ཐོག་ནས་ཡ་ང་ཚོ་གི་རེ་སྐུལ་ཞུ་ཡ་ཞུ་ར། འདི་ཤུགས་ཆེན་པོ་འདི་ཡིན། སྙན་ཐོ་འདི་ནང་ལོགས་ལ་རིམ་པ་མི་འདྲ་བ་ཁ་ཤས་ཡོད་རེད་ཡ། འདི་ནང་ལོགས་ལ་གཙོ་བོ་དེ་ད་ལོ་རྒྱུས་ཀྱི་ཁོངས་སུ་ཐུག་པ་ཡིན་ན་ཨ་ནི་ད་རྒན་གཙང་ཕྲུག་ཏོ་རེད། རྒན་གཉན་ཐར་རེད། ད་ནང་བཞིན་གྱི་ང་ཚོ་གི་བོད་རིག་པའི་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་རེད། ཁོང་ཚོ་གི་ཁོང་ཚོ་འགྲམ་ནས་ལམ་སྟོན་མང་པོ་ཞིག་ལེན་བྱས་ཨ་ནི་ལོ་རྒྱུས་དེ་ཞིབ་ཚགས་པོ་བཏང་ཡ་ད་ཨ་ནི་ག་ཅི་ན་ན་ཨ་ནི་ལོ་རྒྱུས་ཀྱི་ནག་ཆུ་ཁོ་རང་གི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་དཔེ་མགོ་རྙོག་པོ་བྱས་ཨ་ནི་ཕར་ཕྱོགས་གང་བྱུང་མང་བྱུང་བཤད་བསྡད་བྱས་ཨ་ནི་ཡིན་ནའི་གཅིག་ལ་གཅིག་བཤད་ཞོར་ར་འདི་མེད་པ་ཡིན་ཞེས་འདི་རྣམ་པ་ཤུགས་ཆེན་པོ་འདུག་ཨ་ནི་འདི་ལ་ཡ་ཨ་ནི་རྒན་ལགས་ཁོང་ཚོ་གི་ལམ་སྟོན་དང་དེ་བྱས་བྱས་ཨ་ནི་ད་ལྟའི་གི་ཞིབ་ཚགས་པོ་ཅིག་ད་བརྟན་པོ་ཞིག་ཆགས་ཡ་ཅིག་རྒྱུ་མཚན་དེ་རེད་ཡ། ཨ་ནི་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་སྲིད་བྱུས་དང་འབྲེལ་བ་ཡོད་ཆོག་རེད། དེ་ལ་ཨ་ནི་ང་ཚོ་གི་རྒྱལ་སྲས་ཟླ་བ་ཚེ་རིང་རེད། ཨ་ནི་རྒྱ་ཡིག་གི་རྒྱུ་ཆ་ལྟ་དགོས་ན་ཕན་ཐོགས་རེད། ཨ་ནི་དབྱིན་ཇི་གི་རྒྱུ་ཆ་ལྟ་དགོས་ན་ད་ཚ་མདོ་དང་ང་རང་གཉིས་ཡོད་དེ་རོ། འོ་འདི་འདྲ་ཅིག་མང་པོ་ཞིག་ལ་བརྟེན་ནས་ད་ལྟ་འདི་འགྲོ་རྒྱུ་དེ་རེད། ད་སྤྱིར་བཏང་གི་ད་ལྟ་འདི་སྤྱི་འཐུས་རེད། ད་ནང་བཞིན་གྱི་རྒྱལ་མཚན་ཁོང་ཚོ་གིས་ཡ་ཨ་ནི་དེ་འདྲའི་སྒང་ལ་ད་ལྟ་བསམ་ཚུལ་དཔེ་ཡག་པོ་གནང་སོང་ཡ། ཨ་ནི་དེ་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་སྤྱིར་བཏང་གི་ང་ཚོ་གི་འདི་ལ་ཐ་སྙད་བེད་སྤྱོད་བྱེད་སྟངས་དང་འདི་ཚོ་ལ་ཡིན་ན་ད་རྒྱུ་ཆ་གི་ཨ་ནི་ང་ཚོ་འདི་དུས་ཐོག་ལ་ཡ་ཨ་ནི་སྤྱོད་བྱེད་མ་ཐུབ་ཡ་ཞེས་ཨ་ནི་ག་ཅི་ལབ་ན་སྔས་མ་འདི་འདྲ་བེད་སྤྱོད་བྱས་ན་ད་ལྟ་འདི་འདྲ་བེད་སྤྱོད་བྱེད་མེད་པ་སྲིད་ར། འདི་འདྲ་གི་ཡ་རྒྱུ་ཆ་འདི་འདྲ་མཁོ་སྤྲོད་ཏག་ཏག་བྱེད་མ་ཐུབ་ཡ་ཞེས་ཨ་ནི་ཡང་འདི་འདྲ་ཅིག་ལ་དཀའ་ངལ་དཔེ་མང་པོ་འཕྲད་སོང་ཡ། ཡིན་ནའི་འདི་ནང་ལོགས་ལ་ཨ་ནི་འདི་ཚོ་གི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་འདི་ཚོ་ལ་བརྟེན་ནས་ང་རང་ཚོ་ཡིན་ན་ཡ་ད་འདི་ལ་བསྒྱུར་བཅོས་བཏང་ཡ་ད་འདི་ལ་སྤུས་དག་བཏང་ཡ་དེ་ཚོ་ང་རང་ཚོའི་འདུན་པ་ཡིན་ལ་ཐུགས་རྗེ་གནང་།